ཨ་ནི་ངས་ཁྱེད་རང་ཚོ་ལ་ད་དམིགས་བསལ་བྱས་ནས་ལབ་ཡག་ལ་ཡ། ད་དུས་ཟེར་མཁན་དེ་གཡོ་བ་མེད་པ་བྱས་བྱས་བསྡད་བསྡད་ཡ་ཁྱོན་ནས་ཡོད་མ་རེད། དང་། ཨ་ནི་ལོ་ཟླ་བས་མཛད། ཟླ་བ། ཨ་ནི་བདུན་ཕྲག་བདུན་ཕྲག་ཞག་ཞག་ད་ཉིན་རེ་ཆུ་ཚོད་རེ་རེ་བྱས་འདུག་འགྲོ་བསྡད་ཀྱི་འདུག་ད་འདས་པ་ཟེར་ཡ་དེ་སུ་གཅིག་གིས་བསྒྱུར་བཅོས་གཏོང་ཡ་ཡོད་མ་རེད། ཚར་ཚར་རེད་ད། ད་མ་འོངས་པ་ཟེར་ཡ་དེ་ད་འབྱུང་འགྱུར་ཡིན་ཙང་ད་ལྟ་ང་ཚོས་གཅིག་བསམ་བློ་ཡག་པོ་ཅིག་བཏང་ཐབས་ཤེས་བྱས་པ་ཡིན་ན་མ་འོངས་པ་འགྱུར་བ་བཏང་ཐུབ་ཡ་ཅིག་སྔ་མོ་ནང་བཞིན་ཅིག་མ་ཡིན་པ་ཅིག་མ་འོངས་པ་དངོས་གནས་ཅིག་བདེ་སྐྱིད་ལྡན་པ་ཅིག་མ་འོངས་པ་ཡོང་ཐུབ་ཡག་གི་ད་རེ་བ་ཡོད་བསྡད་པ་རེད། ས་དེ་འདྲ་ཡིན་དུས་ཨ་ནི་ད་ཁྱེད་རང་ཚོ་ད་སློབ་གྲྭ་ཕྲུ་གུ་དེ་དེ་ད་མ་འོངས་པའི་ད་མི་རབས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་ཅིག་སོ་སོ་སྒེར་ལ་ཡིན་ནའི་མ་འོངས་པ་ཡག་པོ་ཅིག་བདེ་སྐྱིད་ལྡན་པ་བྱུང་ཡག་ལ་ད་དེང་དུས་ཀྱི་ཤེས་ཡོན་ག་རེ་ཡིན་ནའི་དགོས་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཡང་དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་འདང་གི་རེད་པས་ལབ་ན་འདང་གི་མི་འདུག་དཔེར་ན་དེང་དུས་ཀྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་བསྡད་པའི་ཡུལ་གྲུ། དེང་དུས་ཀྱི་ཤེས་ཡོན་ཞེ་དྲག་གི་སྤུས་དག་པོ་ཡོད་བསྡད་མཁན་གྱི་ཡུལ་ཚོའི་ནང་ལོགས་ལ་མ་སྐྱིད་པ་བྱས་འཁྲུག་བསྡད་མཁན་དེ་ཞེ་པོ་ཤུགས་ཆེན་པོ་འདུག་ག་ད་འདི་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་ཁག་གི་ལྟ་སྟངས། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ཀྱི་ལྟ་སྟངས་ནས་མར་འདུག་བཤད་ཡོང་བ་ཡིན་ན་སེམས་མ་དུལ་བའི་དབང་གིས་རྙོག་དྲ་དེ་དེ་ཡོང་བསྡད་ཡ་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་སེམས་འདུལ་ཐབས་ག་གེ་ལབ་ཀྱི་མི་འདུག་ག་དངོས་པོ་ཡར་རྒྱས་ག་འདྲས་སུ་འགྲོ་དགོས་ཀྱི་ཡོད་མེད་དེ་རྐྱང་རྐྱང་ཞིག་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཕྲུ་གུ་ཚོས་ད་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བའི་ཤེས་ཡོན་བསླབ་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། སྤྱི་ཚོགས་ཡར་རྒྱས་འགྲོ་བ་རེད། ལུང་པ་ཡར་རྒྱས་འགྲོ་བ་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་དངོས་པོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་དེ་གཅིག་པུ་ལ་ཡ་བོད་ཀྱི་ཆོག་ཤེས་ནས་མ་བསྡད་པ་བྱས་བྱས་ནང་སེམས་ཡར་རྒྱས་གཏོང་ཡག་གི་ཐོག་ལ་ངེས་པར་དུ་དོ་སྣང་བྱེད་དགོས་རེད་ཅེས་གསུངས། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཡུལ་གྲུ་དེ་ཚོའི་ནང་ལོགས་ལ་ཡ་ཕ་མེས་ནས་ད་སངས་རྒྱས་པའི་མིའི་ཆོས་དེ་འདྲ་ཞིག་གི་ད་བག་ཆགས་མཐུག་པོ་ཅིག་ཡོད་རེད། ད་སངས་རྒྱས་པའི་ཆོས་ལ་ཡ་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཀྱི་གནད་འགག་དེ་ཁྱེད་རང་ཚོའི་སློབ་གྲྭ་ཕྲུ་གུ་ཚོས་དོ་སྣང་ཏོག་ཙམ་བྱས་ཅིག་ཤེས་པ་བྱུང་ན། ཏན་ཏན་ཨ་ནི་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ཕྱི་དངོས་པོ་ཡར་རྒྱས། ལུས་པོའི་བདེ་ཐང་། ལུས་པོའི་འཚོ་ཐབས་བཟང་པོ་བྱུང་ཐུབ་ཡ། ཨ་ནི་སངས་རྒྱས་པའི་ཆོས་དང་འབྲེལ་བའི་ཨ་ནི་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཡག་པོ་ཅིག་བསླབས་ནས་ཕྱིན་པ་ཡིན་ན། ནང་སེམས་རྒྱུད་ལ་ཡ་ཨ་ནི་ཞི་བདེ་ཡོང་ཐུབ་ཡ། སེམས་རྒྱུད་ལ་ཞི་བདེ་ཡོད་ན་དཀའ་ངལ་འཕྲད་པའི་ཁ་ཐུག་ལ་གདོང་ལེན་བྱེད་ཡ་ལ་ཞེ་དྲག་ཕན་གྱི་རེད། བྱས་ཙང་ཕྲུ་གུ་ཚོས་ད་མ་འོངས་པའི་དུས་རབས་ག་འདྲ་བྱུང་དང་མ་ཡོང་ཨེ་ད་ཤེས་ལ་ཆ་བཞག་ན་མ་འོངས་པའི་ད་ཤེས་དེ་ག་འདྲ་བྱུང་དང་མ་ཡོང་ཟེར་ཡ་དེ་མི་རབས་གཞོན་པ་དེ་དེ་གལ་ཆེན་པོ་ཞིག་རེད། ཙང་ཁྱེད་རང་ཚོ་དེ་དེ་ཡག་པོ་ཞིག་བསམ་བློ་གཏོང་།